Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་ཆབས་ཅིག་དེ་རིང་ཕྱི་ཟླ་11པའི་ཚེས་1རེས་གཟའ་པ་སངས་ཀྱི་ཀུན་གླེང་བརྙན་འཕྲིན་དང་རླུང་འཕྲིན་ཅིག་ཅར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ང་ནོར་བུ་བསམ་འཕེལ་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་ཨ་མི་རི་ཀའི་ནང་ལ་སྲིད་འཛིན་ཟུར་པ་ཌོ་ནལ་ཊམ་སྲིད་དབང་གི་ཐོག་ལ་ཕྱིར་ལོག་བྱེད་སྲིད་པའི་གནས་སྟངས་ཤིག་གི་ཐོག་ལ་ཡུ་རོབ་ཀྱི་རྒྱལ་ཁབ་མང་པོ་ཞིག་གིས་བློ་འཚབ་ཆེན་པོ་གནང་གི་ཡོད་པའི་གནས་ཚུལ་དང་། ཨུ་རུ་སུ་ཡིས་ནུབ་ཕྱོགས་པའི་དམ་དྲག་ལས་གཡོལ་ཐབས་སུ་རྡོ་སྣུམ་སྐྱེལ་འདྲེན་གྱི་གྲུ་གཟིངས་རྙིང་འཁོགས་ཀྱི་རིགས་ཤིག་བེད་སྤྱོད་བྱེད་ཀྱི་ཡོད་པ་འདི་དག་གིས་ཁོར་ཡུག་གི་ཐོག་ལ་གནོད་སྐྱོན་བྱེད་ཀྱི་ཉེན་ཁ་ཡོད་པ་དང་། ད་ག་ནང་བཞིན་རྒྱལ་སྤྱིའི་གནས་ཚུལ་མདོར་བསྡུས་གཞན་ཁག་བཅས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གསན་རོགས་གནང་། ཡུ་རོབ་ཀྱིས་ཨ་མི་རི་ཀའི་སྲིད་འཛིན་ཟུར་པ་ཌོ་ནལ་ཊམ་སྲིད་དབང་གི་ཐོག་ལ་ཕྱིར་ལོག་བྱེད་སྲིད་པའི་གནས་སྟངས་ཤིག་ལ་གདོང་ལེན་བྱེད་རྒྱུར་གྲ་སྒྲིག་བྱེད་བཞིན་པ་རེད། ཡུ་རོབ་ཀྱི་རྒྱལ་ཁབ་མང་པོ་ཞིག་གིས་ནེ་ཊོ་དམག་དོན་མཐུན་ཕྱོགས་སྒྲིག་འཛུགས་དང་ཨུ་རུ་སུས་ཡུཀ་རེན་གྱི་ཐོག་ལ་དམག་འཁྲུག་འདི་དང་ད་ག་ནང་བཞིན་ཚོང་འབྲེལ་དང་ཡུ་རོབ་རང་ཉིད་ཀྱི་དམངས་གཙོ་བཅས་ཀྱི་ཐོག་ལ་གནད་དོན་མང་དག་ཞིག་གི་ཐད་ལ་འདི་ལོ་ཨ་མི་རི་ཀའི་སྲིད་འཛིན་འོས་བསྡུ་འདི་ནི་ཧ་ཅང་གལ་གནད་ཆེན་པོ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པའི་སྐོར་ལ་འདི་གའི་གསར་འགོད་པ་ལི་ས་བྷ་རན་གྱིས་བཏང་པའི་གནས་ཚུལ་དེ་ཚེ་རིང་དབང་མོ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ཡུ་རོབ་ནང་གི་མི་མང་པོ་ཞིག་ལ་ཌོ་ནལ་ཊམ་གྱིས་བག་ཆགས་ཡག་པོ་ཞིག་བཞག་མེད་པ་དང་། སྔ་མ་ཊམ་སྲིད་འཛིན་ཡིན་དུས་ཧྥ་རན་སིའི་སྲིད་འཛིན་མཱ་ཁི་རོན་དང་མཛའ་མཐུན་གྱི་འབྲེལ་བ་ཡོད་པ་དེ་མྱུར་དུ་ཇེ་སྡུག་ཕྱིན་ཡོད་པ་རེད། དེ་བཞིན་ཡུ་རོབ་དང་ཨ་རི་བར་གྱི་ཚོང་དོན་གྱི་འབྲེལ་ལམ་དང་གནམ་གཤིས་འགྱུར་ལྡོག་ཨི་རན་གྱི་གནད་དོན་དང་ནུབ་ཆིངས་སྒྲིག་འཛུགས་ཀྱི་འབྲེལ་ལམ་སོགས་ཀྱི་ཐད་ལ་རྩོད་རྙོག་ཆེ་རུ་ཕྱིན་ཡོད་པ་རེད། དེ་བས་གལ་ཏེ་ཊམ་ཡང་བསྐྱར་སྲིད་འཛིན་ལ་འདེམས་ཐོན་བྱུང་ན། ཁོང་གིས་ཡུ་རོབ་ལ་ཁྲལ་འབབ་ཆེན་པོ་བཀལ་རྒྱུ་དང་། ཨུ་རུ་སུའི་དམག་འཁྲུག་དེ་གྲོས་མོལ་གྱི་ལམ་ནས་མཇུག་སྒྲིལ་རྒྱུ་ཡི་ཐབས་ཤེས་འཐེན་རྒྱུ་ཡིན་པ་མ་ཟད། ཨ་རི་ཡིས་ཀིའེ་ཧྥུ་ལ་རོགས་སྐྱོར་བྱེད་བཞིན་པ་དེ་ཉོག་ཁྲིད་བཏང་སྲིད་པ་རེད་འདུག་ཡུ་རོབ་ནང་གི་འགོ་ཁྲིད་ཚོས་ཊམ་གྱི་བྱེད་སྟངས་དེ་ཚོ་ལ་དགག་བྱ་སླེབས་བཞིན་པ་རེད། There is a sense that he's older. མི་ཚོས་ཁོང་ནི་དགུང་ལོ་མཐོན་པོ་ཡིན་པ་གང་ཞིག་ལ་ཐལ་ཆ་ཆེ་བ་དང་ཉེན་ཁ་ཅན་ཞིག་ལ་བརྩི་གི་ཡོད་རེད། ཡུ་རོབ་དང་ནུབ་ཆིངས་སྒྲིག་འཛུགས་ཀྱི་མ་འོངས་པ་ལ་ཡང་དཀའ་ངལ་འཕྲད་ཀྱི་རེད། ཨུ་རུ་སུའི་གནད་དོན་དང་འབྲེལ་ནས་མཐུན་སྒྲིལ་གྱི་གནད་དོན་སོགས་འབྱུང་སྲིད་པ་རེད། Russia. གནས་ཚུལ་ཐོན་པ་ལྟར་ན། ཡུ་རོབ་མནའ་འབྲེལ་གྱི་འགོ་ཁྲིད་ཚོས་ཊམ་བསྐྱར་དུ་སྲིད་འཛིན་འདེམས་ཐོན་འབྱུང་སྲིད་པའི་ཤུགས་རྐྱེན་དེ་སེལ་ཐབས་སུ་གྲ་སྒྲིག་བྱེད་བཞིན་ཡོད་ཀྱང་། ཡུ་རོབ་ཁྱོན་ཡོངས་སུ་མི་མང་མང་པོ་ཞིག་གིས་སེམས་ཁྲལ་བྱེད་བཞིན་པ་རེད། Parce que déjà dans la manière dont il s'exprime, on a ཊམ་གྱིས་ང་ཚོ་ལ་འཇིགས་སྣང་སྐྱེ་བཅུག་གི་འདུག་རྒྱུ་མཚན་ནི་ཁོང་གིས་སྡང་ཟུག་གི་སྐད་ཆ་དང་སྐྱག་རྫུན་བཤད་མཁན་ཞིག་ཡིན་པ་མ་ཟད། ཁོང་ལ་སྒེར་གཅོད་པའི་གཤིས་ཀ་ཡོད་རེད། Il a toute la stature d'un despote, d'un dictateur. དབྱེ་ཞིབ་པ་ཚོས་ཡུ་རོབ་མི་དམངས་ཀྱིས་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་ལྕམ་ཀ་མ་ལ་ཧེ་རི་སི་ལ་རྒྱབ་སྐྱོར་བྱེད་དགོས་པ་དང་། ཁོང་ཚོས་ཧེ་རི་སི་ཡིས་བའི་ཌེན་གྱི་སྲིད་བྱུས་རྒྱུན་འཁྱོངས་ཀྱིས་ཨ་རི་དང་ནུབ་རྒྱ་མཚོའི་མནའ་འབྲེལ་བར་གྱི་འབྲེལ་ལམ་དེ་ལ་ཤུགས་སྣོན་རྒྱག་རྒྱུ་ཡི་རེ་བ་བྱེད་བཞིན་པ་རེད། ཡིན་ནའི་མ་འོངས་པར་སྲིད་འཛིན་སུ་ལ་རྒྱལ་ཁ་ཐོབ་རུང་ཨ་རི་ཡི་སྲིད་བྱུས་འཛིན་ཕྱོགས་དེ་གནད་དོན་གཞན་གྱི་ཐོག་ལ་ཁ་ཕྱོགས་འགྱུར་སྲིད་པའི་རྐྱེན་གྱིས། གང་ལྟར་ཡུ་རོབ་དང་ཨ་རི་བར་གྱི་འབྲེལ་ལམ་དེ་རིམ་བཞིན་ཐག་རིང་དུ་འགྲོ་སྲིད་པ་ཞིག་རེད་ཅེས་བརྗོད་འདུག། I think a Harris victory would ངས་བསམ་ན་ཧེ་རི་སི་ལ་རྒྱལ་ཁ་ཐོབ་ན་ཡུ་རོབ་ལ་ཕན་ཐོགས་ཆེན་པོ་ཡོད་རེད། ཧེ་རི་སིའི་འོས་བསྡུའི་དྲིལ་བསྒྲགས་ཚོའི་ནང་དུ་ཕྱི་འབྲེལ་སྲིད་ཇུས་སྐོར་ལ་ལངས་ཕྱོགས་གསལ་པོ་ཞིག་གསུངས་མི་འདུག་སྟེ། ཁོང་མོ་ཡིས་ཚད་ངེས་ཅན་ཞིག་གི་ཐོག་ནས་ཡུ་རོབ་མི་མང་པོ་ཞིག་ལ་སེམས་བདེ་བཅུག་འགྲོ་གི་རེད། For many Europeans. དེ་དང་དུས་མཚུངས་སུ་ཊམ་ལ་ཡང་ཡུ་རོབ་ནང་དུ་དགའ་མོས་བྱེད་མཁན་མང་པོ་ཡོད་ཅིང་། དཔེར་ན་དེ་སྔོན་ཧང་ག་རི་གི་སྲིད་བློན་ཨོར་བན་གྱིས་གལ་ཏེ་ཊམ་ལ་རྒྱལ་ཁ་ཐོབ་པ་ཡིན་ན་ཁོང་གིས་ཤམ་ཕེན་ཐོག་ནས་རྟེན་འབྲེལ་ཞུ་རྒྱུ་ཡིན་ཞེས་བརྗོད་མྱོང་བ་རེད། ཊམ་གྱིས་མི་རིགས་རིང་ལུགས་དང་ཕྱི་མི་གནས་སྤོ་བའི་སྲིད་བྱུས་མཁྲེགས་པོ་སོགས་ལ་ཡུ་རོབ་ནང་གི་མི་རིགས་རིང་ལུགས་པ་དང་གཡས་མཐའ་སྲིད་དོན་ཚོགས་པ་ཚོས་དགའ་བསུ་ཆེན་པོ་བྱེད་དགོས་པ་རེད། I'm worried about ངས་དམངས་གཙོ་ཡི་ཐད་ལ་སེམས་ཁྲལ་འདུག་གལ་ཏེ་ཊམ་ལ་རྒྱལ་ཁ་ཐོབ་ན། དེས་ཡུ་རོབ་ནང་ལ་དེ་མཚུངས་ཀྱི་ཤུགས་རྐྱེན་རབ་དང་རིམ་པ་མང་པོ་ཞིག་ཐེབས་ཀྱི་རེད། Europe. ཡང་དབྱེ་ཞིབ་པ་ཁག་ཅིག་གིས་གལ་ཏེ་ཊམ་བསྐྱར་དུ་སྲིད་འཛིན་ལ་འདེམས་ཐོན་བྱུང་ན། དེས་ཡུ་རོབ་ལ་སོ་སོ་རང་ཉིད་ཀྱི་དམག་དོན་འགོག་སྲུང་དང་དཔལ་འབྱོར་སྲུང་སྐྱོབ་ཐད་ལ་ཤུགས་སྣོན་རྒྱག་རྒྱུ་ཡི་འདུ་ཤེས་སྐྱེ་བཅུག་སྲིད་པ་རེད། དེ་ནི་ཡུ་རོབ་མནའ་འབྲེལ་གྱིས་སྔ་ས་ནས་བྱེད་དགོས་པ་ཞིག་ཆགས་བསྡད་ཡོད་རེད་དེ། ད་བར་བྱས་མེད་པ་རེད་ཅེས་སྐྱོན་བརྗོད་བྱེད་བཞིན་འདུག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ལི་ས་བྷ་རན་ཊི་ལགས་ནས་ཕ་རི་སི་ནས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། ཨུ་རུ་སུ་ཡིས་ནུབ་ཕྱོགས་པའི་རྡོ་སྣུམ་གྱི་རིན་གོང་ཚད་གཞི་གཏན་འབེབས་བྱས་པ་འདི་ལ་གཡོལ་ཐབས་སུ་རྡོ་སྣུམ་སྐྱེལ་འདྲེན་གྱི་གྲུ་གཟིངས་རྙིང་འཁོགས་ཀྱི་རིགས་ཤིག་བེད་སྤྱོད་བྱེད་ཀྱི་ཡོད་པ་འདི་དག་གིས་ཁོར་ཡུག་གི་ནང་ལ་གནོད་སྐྱོན་བྱེད་སྲིད་པའི་ཉེན་ཁ་ཡོད་པ་རེད། ཉེ་ཆར་ཁུལ་དཔལ་འབྱོར་སློབ་གཉེར་ཁང་གིས་གནས་ཚུལ་གསར་པ་ཞིག་སྤེལ་དོན་ནང་ན། དུས་སྔ་ཕྱི་མ་གཏོགས་མཚོ་ནང་དུ་རྡོ་སྣུམ་བུ་ལོན་གྱི་ཉེན་ཁ་ཆེན་པོ་ཞིག་ཡོད་པའི་ཉེན་བརྡ་བཏང་སྟེ། རྒྱལ་སྤྱིའི་ཡུལ་ཁག་ཚོས་ཨུ་རུ་སུའི་རྡོ་སྣུམ་སྐྱེལ་འདྲེན་གྱི་གྲུ་གཟིངས་དེ་དག་གི་འགྲུལ་བཞུད་བཀག་འགོག་བྱེད་དགོས་པའི་རེ་སྐུལ་ཀྱང་གནང་ཡོད་པའི་སྐོར་ལ་འདི་གའི་གསར་འགོད་པ་ཧེན་རི་རི་ཤི་ཝེལ་གྱིས་བཏང་པའི་གནས་ཚུལ་དེ་གསན་རོགས་གནང་། ཉེ་ཆར་ཟླ་བ་སྔོན་མ་འཇར་མ་ནི་ཉེ་འཁྲིས་སྦོལ་ཊིག་རྒྱ་མཚོའི་ནང་ལ་སྔོ་ལྗང་ཞི་བདེ་ཞེས་པའི་ཁོར་ཡུག་སྲུང་སྐྱོབ་ཚོགས་པའི་ལས་འགུལ་བ་ཚོས་སི་གོལ་ཞེས་འབོད་པའི་རྒྱ་གར་གྱི་ཕྱོགས་སུ་འགྲུལ་བཞུད་བྱེད་བཞིན་པའི་ཨུ་རུ་སུའི་རྡོ་སྣུམ་སྐྱེལ་འདྲེན་གྱི་གྲུ་གཟིངས་དེ་རྗེས་འདེད་བྱས་ཡོད་པ་རེད། Also, das, was wirklich gefährlich ཉེན་ཁ་གཙོ་བོ་དེ་ནི་གྲུ་གཟིངས་འདི་ལོ་21གི་རྙིང་པ་དང་གནས་སྟངས་སྐྱོ་བོ་འདུག་གྲུ་གཟིངས་འདིའི་རིགས་ཉེན་སྲུང་བྱེད་ཀྱི་མེད་པ་དང་། གལ་སྲིད་གོད་ཆག་བྱུང་བ་ཡིན་ན་ང་ཚོ་ཚང་མའི་ཐོག་ལ་གྱོང་གུན་ཡོང་གི་རེད། G7་འབྱོར་ལྡན་རྒྱལ་ཁབ་བདུན་དང་དེ་བཞིན་ཨོ་སི་ཀྲི་ལི་ཡ་དང་ཡུ་རོབ་མནའ་འབྲེལ་བཅས་ཀྱིས་ཨུ་རུ་སུ་ཡིས་ཡུཀ་རེན་གྱི་ཐོག་ལ་དམག་འཁྲུག་འདིའི་རྐྱེན་གྱིས་དེར་བརྡ་ལན་དུ། ཕྱི་ལོ་2022་ཀྱི་ཕྱི་ཟླ་12་པའི་ནང་ལ་ཨུ་རུ་སུའི་རྡོ་སྣུམ་གྱི་རིན་གོང་དེ་སྣུམ་ཟོམ་རེ་རེར་ཨ་སྒོར་60་ཐམ་པའི་རིན་གོང་ཚད་གཞི་ཞིག་གཏན་འབེབས་གནང་ཡོད་པ་དང་། དེ་བཞིན་ནུབ་ཕྱོགས་པའི་ཉེན་སྲུང་གུན་གསབ་ཚོང་ལས་སོགས་བེད་སྤྱོད་བྱེད་མཁན་གྲུ་གཟིངས་ཚང་མས་རྡོ་སྣུམ་གྱི་རིན་གོང་འདི་ལ་བརྩི་སྲུང་བྱེད་དགོས་ཀྱི་ཡོད་པ་རེད། ཨུ་རུ་སུ་ཡིས་ནུབ་ཕྱོགས་པ་ལ་བརྡ་ལན་དུ། ནུབ་ཕྱོགས་པ་དང་འབྲེལ་བ་མེད་པའི་གྲི་ཕོག་གྲུ་སྡེ་ཞེས་འབོད་པའི་གྲུ་གཟིངས་རྙིང་འཁོགས་དེ་དག་བེད་སྤྱོད་བྱས་ཏེ། གཙོ་བོ་རྒྱ་ནག་དང་རྒྱ་གར་གཙོས་པའི་རྒྱལ་སྤྱིའི་ནང་ལ་རྡོ་སྣུམ་ཚོང་སྒྱུར་བྱེད་ཀྱི་ཡོད་པ་རེད། ནུབ་ཕྱོགས་པའི་རྒྱལ་ཁབ་ཁག་གིས་གྲུ་གཟིངས་བཟོ་ཚོང་ཁང་དེ་དག་གི་ཐོག་ལ་དམ་དྲག་བཀོད་འདོམས་གནང་གི་ཡོད་ཀྱང་། ཉེ་ཆར་ཟླ་བ་སྔོན་མ་ཀིབ་དཔལ་འབྱོར་སློབ་གཉེར་ཁང་གི་ལས་དོན་སྙན་ཐོ་གསར་པ་ཞིག་བཏོན་པའི་ནང་ལ་འཁོད་དོན་བྱས་ན། ཨུ་རུ་སུའི་གྲི་ཕོག་གྲུ་གཟིངས་དེའི་རིགས་600་ཙམ་གྱིས་ཇེ་མང་དུ་སོང་ཡོད་པ་དང་། ད་ཆ་ཨུ་རུ་སུའི་མཚོ་ཐོག་གི་རྡོ་སྣུམ་ཚོང་འདྲེན་གྱི་བརྒྱ་ཆ་70་ཙམ་ཞིག་གྲུ་གཟིངས་འདི་དག་བརྒྱུད་ནས་བྱེད་ཀྱི་ཡོད་པ་རེད། Russia has also reflagged these vessels. ཨུ་རུ་སུས་ཀྱང་གྲུ་གཟིངས་འདི་དག་འཕྲུལ་ལས་ཀྱི་སྤུས་ཚད་དམའ་བའི་མངའ་ཁུལ་ཁག་གི་ནང་ལ་སྤོ་ལེན་བྱས་ཡོད་རེད། ཨུ་རུ་སུས་ཉོ་ལེན་བྱས་པའི་ཉེན་སྲུང་གུན་གསབ་དེ་དག་འོས་འཚམ་ཞིག་མེད་པའི་རྐྱེན་གྱིས། གལ་སྲིད་གོད་ཆག་ཞིག་བྱུང་ཚེ་གུན་གསབ་སྤྲོད་ཐུབ་ཀྱི་མ་རེད། ད་ལྟ་བར་དུ་མཚོ་ནང་དུ་རྡོ་སྣུམ་བུ་ལོན་གྱི་གནས་ཚུལ་བྱུང་མེད་ཀྱང་། སྔ་ཕྱི་མ་གཏོགས་དེ་ལྟར་ཡོང་ངེས་རེད། Meaning it wouldn't be able to actually pay out. དེའི་བར་ན་མཚོ་ཁའི་རྒྱལ་ཁབ་ཁག་གིས་མཚོ་ནང་དུ་རྡོ་སྣུམ་བུ་ཤོར་གྱི་སྐོར་ལ་བདེ་འཇགས་ཀྱི་ཐད་བློ་འཚབ་ཆེན་པོ་གནང་གི་ཡོད་པ་རེད། འོན་ཀྱང་སྦེལ་ཇམ་མིན་ཧིལ་ཏན་སི་ཊོག་གིས་བརྗོད་དོན་བྱས་ན། ནུབ་ཕྱོགས་པའི་རྒྱལ་ཁབ་ཁག་གིས་ཨུ་རུ་སུའི་གྲུ་གཟིངས་དེ་དག་གི་ཉེན་ཁར་གདོང་ལེན་བྱེད་རྒྱུར། ཉེན་སྲུང་གུན་གསབ་ཀྱི་སྒྲིག་གཞི་དེ་དག་ལག་ལེན་བསྟར་གྱི་ཡོད་པ་རེད། Limited rights to actually interfere with vessels going through their waters. དང་ཐོག་རྡོ་སྣུམ་བུ་ཤོར་གྱི་ཉེན་སྲུང་སྐོར་ལ་གནས་ཚུལ་ཁ་གསལ་ཡོང་ཐབས་སུ། གལ་སྲིད་གྲུ་གཟིངས་ཤིག་གིས་འདིའི་སྐོར་ལ་གནས་ཚུལ་གསལ་ཁ་མ་བྱས་པའམ་ཡང་ན། ཉེན་སྲུང་གུན་གསབ་ལྡང་ངེས་ཤིག་མེད་པ་ཡིན་ན། གྲུ་གཟིངས་འདི་རིགས་ཚོང་ལས་ནས་ཕྱིར་འཐེན་བྱ་རྒྱུ་དང་། ཡང་ན་དམ་དྲག་བྱེད་དགོས་ཀྱི་རེད། དབྱིན་ཡུལ་གྱིས་ཉེ་ཆར་ཟླ་བ་འདིའི་ནང་ལ་ཨུ་རུ་སུའི་གྲུ་གཟིངས་འདིའི་རིགས་18་ཀྱི་ཐོག་ལ་དམ་དྲག་བྱས་ཏེ། ད་ལྟ་བར་དུ་ཁྱོན་བསྡོམས་གྲུ་གཟིངས་43་གྱི་ཐོག་ལ་དམ་དྲག་བཀག་སྡོམ་བྱས་ཡོད་པ་རེད། ཨུ་རུ་སུའི་གཞུང་གིས་དབྱིན་ཇིའི་དམ་དྲག་འདི་དག་ནི། ཨུ་རུ་སུ་འདི་བཞིན་ཡིད་རྟོན་འཕེར་བའི་རྡོ་སྣུམ་ཚོང་འདྲེན་བྱེད་མཁན་ཞིག་ཡིན་པའི་གནས་བབ་འདིས་དབྱིན་ཇིར་འོས་འཚམ་མེད་པ་ཞིག་མཚོན་གྱི་ཡོད་རེད་ཅེས་བརྗོད་ཀྱི་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན། The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ནས་གསར་འགྱུར་སྙན་སྒྲོན་ཞུ་གི་ཡོད། འདི་ག་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གནས་ཚུལ་སྤེལ་དོན་ལྟར་བྱས་པ་ཡིན་ན། བོད་མི་ལོ་ན་29་སོན་པའི་བོད་མི་ཁོར་ཡུག་སྲུང་སྐྱོབ་ལས་འགུལ་བ་ཞིག་གིས། བོད་རྔ་བའི་ཚ་རུ་མ་ཡུལ་ཚོའི་ནང་ལ་རྒྱ་ནག་གི་འཛུགས་སྐྲུན་བཟོ་ཚོང་ལས་ཁང་ཁག་གིས་ཁྲིམས་འགལ་གྱི་ཐོག་ནས་གཙང་ཆུའི་བྱེ་མ་དང་རྡོ་རུག་སྔོག་འདོན་བྱེད་བཞིན་པ་འདི་དག་གིས་མངའ་ཁུལ་འདིའི་ཐོག་ཁོར་ཡུག་ལ་གནོད་སྐྱོན་ཚབས་ཆེ་བྱེད་ཀྱི་ཡོད་པ་དང་། དམིགས་བསལ་རྨ་ཆུ་དང་འབྲི་ཆུའི་ཆུ་འགོ་ཁུལ་ཡོངས་ཀྱི་ཐོག་ལ་གནོད་གཞིའི་གནས་ཚུལ་ཞིབ་ཕྲ་ཞིག་རྒྱ་ནག་གི་སྤྱི་ཚོགས་དྲ་རྒྱའི་སྟེང་ལ་ཕྱིར་བསྒྲགས་གནང་བའི་རྗེས་སུ། ཁོང་ད་ལྟ་རྒྱ་ནག་སྲིད་གཞུང་གི་དོ་དམ་འོག་ཡོད་པའི་གནས་ཚུལ་ཐོན་བཞག་དེ་ཡང་རྒྱ་གར་གྱི་ནང་ལ་རྟེན་གཞི་བྱས་པའི་བོད་ཀྱི་དུས་བབ་ཀྱི་གསར་ཤོག་གི་གནས་ཚུལ་སྤེལ་དོན་ལྟར་བྱས་པ་ཡིན་ན། ཚ་རུ་མ་ཡུལ་ཚོའི་གྲོང་གསེབ་ཀྱི་མི་མང་རྣམས་ས་གནས་སུ་ཕྱིར་ལོག་བྱས་ཡོད་ཀྱང་། ལོ་ན་29་སོན་པའི་ཁོར་ཡུག་སྲུང་སྐྱོབ་པ་ཁོང་ད་ལྟ་ཕྱིར་ལོག་བྱས་མེད་པ་དང་། ཁོང་གི་སྐོར་ལ་གནས་ཚུལ་ཞིབ་ཕྲ་ཞིག་ད་ལྟ་ཤེས་རྟོགས་མེད་པར་གྱུར་ཡོད་པ་རེད། དེ་ཡང་ཉེ་ཆར་ཕྱི་ཟླ་10་པའི་ནང་ལ་གནས་ཚུལ་ཐོན་གསལ་ལྟར་བྱས་པ་ཡིན་ན། ཟི་ཁྲོན་ཞིང་ཆེན་གྱི་རྔ་བ་ཁུལ་ཚ་རུ་མ་ས་གནས་ཀྱི་བོད་མི་ལོ་ན་29་སོན་པ་ཁོང་གིས་རྒྱ་ནག་གི་སྤྱི་ཚོགས་དྲ་རྒྱའི་སྟེང་ལ་ཡོངས་གྲགས་སུ། ཚ་རུ་མ་ས་ཁུལ་འདིའི་ནང་ལ་ཕྱི་ལོ་2023་ནས་བཟུང་། རྒྱ་ནག་གི་འཛུགས་སྐྲུན་བཟོ་ཚོང་ལས་ཁང་ཁག་གིས་ཁྲིམས་འགལ་གྱི་ཐོག་ནས་གཙང་ཆུའི་བྱེ་མ་དང་རྡོ་རུག་སྔོག་འདོན་བྱས་ཏེ། ས་ཁུལ་འདིའི་ཁོར་ཡུག་གི་ཐོག་ལ་གནོད་སྐྱོན་དང་། ས་གནས་མི་མང་གི་གནས་ཡུལ་སྡོད་ཁང་དང་གཙང་ཆུར་གཏོར་སྐྱོན་དང་ཉེན་ཁ་ཆེན་པོ་བཟོ་གི་ཡོད་པ་མ་ཟད། དམིགས་བསལ་རྨ་ཆུ་དང་འབྲི་ཆུའི་ཆུ་འགོ་ཡོངས་བརྒྱུད་ལ་གནོད་ཚབས་ཆེན་པོ་བཟོ་གི་ཡོད་པའི་སྐོར་གྱི་གནས་ཚུལ་ཞིབ་ཕྲ་ཞིག་ཕྱིར་བསྒྲགས་གནང་སྟེ། རྒྱ་ནག་སྲིད་གཞུང་གིས་ཁོར་ཡུག་སྲུང་སྐྱོབ་ཀྱི་གནད་དོན་འདིའི་ཐོག་ལ་དོ་སྣང་སེམས་ཁུར་མུ་མཐུད་བྱེད་དགོས་པ་དང་། འདིའི་ཐོག་ལ་ཁྲིམས་མཐུན་གྱི་ཞིབ་འཇུག་བྱེད་དགོས་པའི་འབོད་སྐུལ་གནང་བའི་རྗེས་སུ། ཁོང་ད་ལྟ་རྒྱ་ནག་གཞུང་གི་དོ་དམ་འོག་ཡོད་པའི་གནས་ཚུལ་དེ་ཐོན་ཡོད་པ་རེད། དེའི་རྗེས་ལ་ད་ལྟ་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་གཞན་ཁག་ཅིག་གསན་རོགས་གནང་། ཁ་སང་རེས་གཟའ་ཕུར་བུའི་ཉིན་མོ་ཨི་སི་རལ་གྱི་དཔུང་དམག་གིས་ས་ཁུལ་ཁག་ཅིག་ནས་ལེ་པ་ནན་གྱི་མི་མང་རྣམས་ཕྱིར་འདོན་བྱེད་དགོས་པའི་ཉེན་བརྡ་བཏང་བའི་རྗེས་སུ། ལེ་པ་ནན་གྱི་ལྷོ་ཕྱོགས་གྲོང་ཁྱེར་ཐའི་རི་གི་ཉེ་འགྲམ་གྲོང་གསེབ་ཞིག་གི་ཐོག་ལ་གཏོར་རྒོལ་བྱས་ཡོད་པ་རེད། གཞུང་འབྲེལ་གསར་འགྱུར་བརྒྱུད་ལམ་ཁག་གིས་བརྗོད་དོན་དུ། དེའི་ཉིན་མོ་འདི་ལ་གྲོང་ཁྱེར་ཐའི་རི་གི་ཉེ་འགྲམ་དུ། པེ་ལི་སི་ཐན་པའི་སྐྱབས་བཅོལ་བའི་སྡོད་སྒར་ཞིག་ནས་ཞི་བའི་མི་སེར་རྣམས་ཉེན་གཡོལ་བྱེད་བཞིན་པའི་སྐབས་དེར་གནས་ཚུལ་དེ་བྱུང་ཡོད་པ་རེད། དེའི་སྔོན་དུ་ལེ་པ་ནན་གྱི་སྲིད་བློན་ནཱ་ཇིབ་མི་ཁ་ཐི་ཡིས། ཨི་སི་རལ་གྱི་དཔུང་དམག་གིས་ས་ཁུལ་དེ་ཡོངས་ནས་ལེ་པ་ནན་གྱི་ཞི་བའི་མི་སེར་ཕྱིར་འདོན་བྱེད་དགོས་པའི་ཉེན་བརྡ་བཏང་པ་དེ་ནི་དམག་གི་ཁྲིམས་ཉེས་ཚབས་ཆེན་ཞིག་རེད་ཅེས་སྐྱོན་བརྗོད་གནང་སྟེ། ཟླ་བ་གཅིག་ཙམ་སོང་བའི་དམག་འཁྲུག་འདི་མཚམས་འཇོག་བྱ་རྒྱུར་ཕྱི་འབྲེལ་འཐབ་ཇུས་ཀྱི་གནོན་ཤུགས་སྤྲོད་རྒྱུར་འབོད་སྐུལ་ཞུས་ཡོད་པ་རེད། ཕྱི་ལོ་2023་གྱི་ཕྱི་ཟླ་10་པའི་ཚེས་7་གྱི་ཉིན་མོ་ཧ་མ་སི་ཀྱིས་ཨི་སི་རལ་གྱི་ཐོག་ལ་དྲག་རྒོལ་དེ་བྱས་པ་ནས་བཟུང་། ཧེ་ཟི་བྷོ་ལ་དྲག་པོའི་སྒྲིག་འཛུགས་འདི་ཡིས་པེ་ལི་སི་ཐན་པ་ཚོ་ལ་རྒྱབ་སྐྱོར་གྱི་ཚུལ་དུ་ཨི་སི་རལ་གྱི་ས་མཚམས་བརྒྱུད་དུ་གཏོར་རྒོལ་མུ་མཐུད་བྱས་ཏེ་ལོ་གཅིག་ཙམ་སོང་བའི་རྗེས་སུ། ཉེ་ཆར་ཟླ་བ་སྔོན་མའི་ནང་ལ་ཨི་སི་རལ་དང་ལེ་པ་ནན་གྱི་དབར་ལ་དམག་འཁྲུག་འདི་འགོ་འཛུགས་བྱས་ཡོད་པ་རེད། ལྷོ་ཀོ་རི་ཡའི་གསར་འགྱུར་བརྒྱུད་ལམ་ཁག་གིས་བརྗོད་དོན་ལྟར་ན། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གྱིས་ད་རེས་བྱང་ཀོ་རི་ཡ་ཡིས་གླིང་ཕྲན་ཕན་ཚུན་འདྲེན་གཏོང་གི་མེ་ཤུགས་འབར་མདེལ་ཚོད་ལྟ་བྱས་པ་དེ་ནི་བྱང་ཀོ་རི་ཡའི་ཁ་གཏད་ཚོ་ལ་གདོང་ལེན་བྱེད་རྒྱུར་བདེ་སྲུང་གི་དྲག་ཆས་ནུས་ཤུགས་ཆེ་ཤོས་དེ་ཡིན་ཅེས་འགྲེལ་བརྗོད་བྱས་ཡོད་པ་རེད། འོན་ཀྱང་བྱང་ཀོ་རི་ཡའི་མེ་ཤུགས་འབར་མདེལ་གྱི་ཚོད་ལྟ་འདི་ལ་ཨ་མི་རི་ཀ་དང་ཉི་ཧོང་། ལྷོ་ཀོ་རི་ཡ་བཅས་ཀྱིས་སྐྱོན་བརྗོད་ཤུགས་ཆེ་གནང་ཡོད་པ་རེད། བྱང་ཀོ་རི་ཡའི་བདེ་སྲུང་ཉམས་ཞིབ་བསྟི་གནས་ཁང་གི་འགོ་འཛིན་ཤིན་སེའུང་ཀེ་ཡིས། བྱང་ཀོ་རི་ཡས་ད་རེས་ཚོད་ལྟ་བྱས་པ་འདི་ནི་ཨ་མི་རི་ཀའི་སྲིད་འཛིན་འོས་བསྡུར་ཤུགས་རྐྱེན་གཏོང་ཐབས་སུ་དམིགས་པ་ཞིག་ཡིན་སྲིད་ཀྱི་རེད་ཅེས་འགྲེལ་བརྗོད་གནང་ཡོད་པ་རེད། ཉེ་ཆར་ཨ་མི་རི་ཀ་དང་རྒྱལ་ཁབ་གཞན་ཁག་གིས་བརྗོད་དོན་ལྟར་ན། བྱང་ཀོ་རི་ཡ་ཡིས་ཨུ་རུ་སུའི་ཆེད་དུ་དཔུང་དམག་1000་ལྷག་ཙམ་ཅིག་ཆེད་གཏོང་བྱས་པའི་གནས་ཚུལ་ཐོན་པའི་རྗེས་སུ། ད་རེས་བྱང་ཀོ་རི་ཡ་ཡིས་མེ་ཤུགས་འབར་མདེལ་གྱི་ཚོད་ལྟ་དེ་དག་བྱས་ཡོད་པ་རེད། དེར་བརྟེན་ལྷོ་ཀོ་རི་ཡའི་གཞུང་གིས་བྱང་ཀོ་རི་ཡ་ཡིས་ཨུ་རུ་སུ་ལ་དམག་དོན་རོགས་རམ་བྱས་པ་འདི་ལ་བྱ་དགའི་ཚུལ་དུ། བྱང་ཀོ་རི་ཡ་ལ་ཨུ་རུ་སུ་ཡིས་མེ་ཤུགས་འབར་མདེལ་གྱི་འཕྲུལ་ལས་རིག་རྩལ་རོགས་རམ་བྱེད་སྲིད་ཀྱི་རེད་ཅེས་གསུངས་ཡོད་པ་རེད། ཁ་སང་ཕྱི་ཟླ་10པའི་ཚེས་31གི་ཉིན་མོ་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་ཡིས། ཁོང་གི་གཞུང་འཛིན་BJP་ཚོགས་པའི་སྲིད་གཞུང་འདི་ཡིས་རྒྱ་གར་རྒྱལ་ཁབ་ཀྱི་ས་ཆའི་ཐད་ལ་འགྲིག་ཆགས་ནམ་ཡང་བྱེད་ཀྱི་མ་རེད་ཅེས་གསུངས་ཡོད་པ་རེད། ཁ་སང་སྲིད་བློན་མོ་དི་ཡིས་ནུབ་ཕྱོགས་གུ་ཇུ་རཱཏ་མངའ་སྡེའི་ནང་ལ་སྒྲིག་འཛུགས་བྱས་པའི་རྒྱ་གར་གྱི་ས་མཚམས་སྲུང་སྐྱོབ་དཔུང་སྡེའི་དམག་མི་ཚོ་ལ་མངར་ཟས་བགོ་འགྲེམས་གནང་སྟེ། རྒྱ་གར་གྱི་ཧིན་རྡུ་ཆོས་ལུགས་ཀྱི་དུས་ཆེན་དི་ཝཱ་ལི་སྲུང་བརྩི་གནང་ཡོད་པ་རེད། ད་རེས་ཉེ་ཆར་རྒྱ་གར་དང་རྒྱ་ནག་གིས་རྩོད་གཞི་ཅན་གྱི་ས་མཚམས་བརྒྱུད་དུ་འཁོན་འཛིན་ལྷིང་འཇགས་ཡོང་ཐབས་སུ་དཔུང་དམག་ཕྱིར་འཐེན་བྱེད་རྒྱུར་མོས་མཐུན་ཞིག་བྱུང་བའི་གནས་ཚུལ་ཐོན་པའི་རྗེས་ལ། ཁ་སང་སྲིད་བློན་མོ་དི་ཡིས་རྒྱ་གར་རྒྱལ་ཁབ་ཀྱི་ས་ཆའི་ཐད་ལ་འགྲིག་ཆགས་ནམ་ཡང་བྱ་ཐབས་མེད་ཅེས་གསལ་བསྒྲགས་དེ་གནང་ཡོད་པ་རེད། देश की सीमा के एक इंच से भी समझौता नहीं कर सकती। དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་ཞེས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ལས་རིམ་གསན་པར་རྣམ་པ་ཚོས་ཐུགས་རྗེ་ཆེ། ད་ལྟ་ཀུན་གླེང་བརྙན་འཕྲིན་གྱི་བགྲོ་གླེང་གི་ལས་རིམ་དེ་མུ་མཐུད་ནས་གསན་གཟིགས་གནང་རོགས་གནང་། ཐུགས་རྗེ་ཆེ།